ལགས་འདི་སུ་རེད། འདི་དབུས་གཙང་གི་སྤྱི་འཐུས་འོས་མི་ཚེ་རིང་མཐར་ཕྱིན་ལགས་རེད། ཚེ་རིང་མཐར་ཕྱིན་ལགས་ནི་སྐྱེས་ཡུལ་ལྷོ་ཁ་ལྷོ་བྲག་ནས་ཡིན་ཞིང་། འཛིན་རིམ་དྲུག་པའི་བར་བོད་ནང་སློབ་གྲྭར་བསྐྱོད་ཡོད་པ་དང་། 2002་ལོར་རྒྱ་གར་དུ་བཙན་བྱོལ་དུ་འབྱོར་རྗེས་སུ་ཇཱ་བོད་ཁྱིམ་སློབ་གྲྭ་དང་གོ་པལ་པུར་བོད་ཁྱིམ་ནས་བསླབ་པ་མཐར་སོན་བྱུང་འདུག་དེའི་རྗེས་ལྡི་ལིའི་མཐོ་སློབ་ནས་དབྱིན་ཡིག་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བ་དང་། 2014་ནས་2019་བར་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་ནས་རྒྱ་ཡི་སྐད་ཡིག་དང་རྒྱ་ནག་གི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་དང་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བ་དང་། དེའི་རྗེས་ཐའེ་ཝན་National Chengchi University་དང་National Taiwan Normal University་གཉིས་སུ་ཁྱོན་ལོ་བཞི་མིན་ཙམ་རྒྱ་ཡིག་དང་རྒྱ་ནག་གི་ཆབ་སྲིད་སོགས་ཀྱི་རིག་གནས་ཐོག་སློབ་སྦྱོང་གནང་བ་མ་ཟད། ད་ལྟའི་ཆར་བོད་རྒྱ་དབྱིན་གསུམ་ལ་རང་རྐྱ་འཕེར་བའི་རྒྱ་ནག་ཉམས་ཞིབ་པ་དང་རྡ་ས་ས་གནས་གཞོན་ནུ་དྲུང་ཆེ་གནང་བཞིན་པ་རེད་འདུག་ཚེ་རིང་མཐར་ཕྱིན་ལགས་ཁོང་ཆུང་དུས་ནས་སློབ་གྲྭའི་རྒན་བདག་སོགས་ནས་འགོ་འཛུགས་ཀྱིས་ལྡི་ལིའི་མཐོ་སློབ་སྐབས་རོ་ཧི་ནི་ས་གནས་གཞོན་ནུ་རིག་གཞུང་དྲུང་ཆེ་དང་ཚོགས་གཙོ་སོགས་ཀྱི་ལས་ཁུར་ཞུས་ཡོད་པ་དང་། དེ་བཞིན་ཕྱི་ལོ་2012་ལོར་བོད་རིགས་མཐོ་རིམ་སློབ་མའི་ཚོགས་ཆེན་གྱི་སྤྱི་ཁྱབ་འབྲེལ་མཐུད་པར་འདེམས་ཐོན་གྱིས་ཚོགས་ཆེན་གོ་སྒྲིག་པའི་ལས་ཁུར་ཞུས་འདུག་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་དུ་བོད་རིགས་སློབ་ཕྲུག་མཐུན་ཚོགས་JNU Tibet Forum་ཡི་རྒྱུན་ལས་དང་སློབ་ཡོན་རོགས་སྐྱོར་ཚན་པའི་རྒྱུན་ལས། དེ་བཞིན་2016་ནས་2017་བར་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་རྒྱལ་སྤྱིའི་སློབ་ཕྲུག་མཐུན་ཚོགས་ཀྱི་ཚོགས་གཙོའི་འགན་ཁུར་ཞུས་མྱོང་ཡོད་པ་མ་ཟད། ཐའེ་ཝན་དུ་སློབ་སྦྱོང་ཁག་ལེགས་པར་གྲུབ་རྗེས་ལྡི་ལིར་ཡོད་པའི་རྒྱ་ནག་ཉམས་ཞིབ་ཁང་དུ་ཉམས་ཞིབ་པའི་ལས་ཁུར་དང་། 2024་ནས་རང་དབང་ཅན་གྱི་རྒྱ་ནག་ཉམས་ཞིབ་པའི་ལས་ཀ་བྱེད་མུས་ཡིན་པ་རེད། ལྷག་པར་འདི་ལོ་2025་ལོར་གོང་ས་མཆོག་གི་གོ་སྟོན་སྐལ་བཟང་གི་གོ་སྐབས་འདིར་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་རྣམས་ནས་མགོན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་བརྟན་བཞུགས་བསྟར་འབུལ་གྱི་གོ་སྒྲིག་ཚོགས་མི་དང་། ན་གཞོན་དུས་སྟོན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་མིའི་ལས་འགན་བསྒྲུབས་འདུག་དེ་བཞིན་ཇ་ཝར་ལཱལ་ནེ་རུ་གཙུག་ལག་སློབ་གཉེར་ཁང་དུ་སློབ་སྦྱོང་གནང་རིང་རྒྱ་གར་གཞུང་གི་རླུང་འཕྲིན་ཁང་All India Radio་དུ་ཡིག་སྒྱུར་དང་གསར་འགྱུར་སྙན་སྒྲོན་པའི་ཕྱག་ལས་ཀྱང་གནང་མྱོང་ཡོད་པ་ཞིག་རེད་འདུག